རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་བཙན་བྱོལ་བོད་མིའི་གཞས་པ་བུ་ཆུང་ལགས་ཀྱིས་ཉེ་ལམ་འདོན་སྤེལ་གནང་བའི་གི་One World འམ་ད་གོ་ལ་གཅིག་ཞེས་པའི་གླུ་གཞས་དེ་རེད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡང་བཙན་བྱོལ་བོད་མིའི་གཞས་པ་བུ་ཆུང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས། ཐོག་མ་དེ་ད་གཞས་པ་ཁ་ཤས་ཀྱིས་དེ་འདྲས་གསུངས་འདུག་གཞས་ནང་ལོགས་ནས་ང་རང་གི་གཞས་གཅེས་ཕྲུག་མ་གསུངས་ན་གཞས་འདི་དེ་འདྲས་ཅིག་ཆགས་ཀྱི་ཡོད་ལབ་ཡ་འདྲ་བོ་ཞིག་གསུང་གི་འདུག་དེ་ནང་བཞིན་གྱི་བུ་ཆུང་ལགས་ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་གི་གཞས་ནང་ལོགས་ནས་དགའ་ཤོས་དེ་ག་རེ་ཆགས་ཀྱི་ཡོད་ན་ཅིག་དེ་འདྲས་ཅིག་ཡོད་པ་ན་དེ་གི་ཡང་དགའ་མོས་བྱེད་ཡ་གི་རྐྱེན་འདྲ་བོ་དང་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། ད་ལྟ་བུ་ཙ་ནི་གཞས་དགུ་ཙམ་རྩོམ་ཡོད་ར། འདི་ནང་ནས་ད་གཞས་མང་པོ་རྩོམ་རྒྱུ་ནང་ནས་ང་རང་གི་གཞས་དགའ་ཤོས་དེ་ད་ང་ཡི་བླ་མ་ལས་ཆགས་བསྡད་ཡོད། འདི་ང་ཡི་བླ་མ་ལས་འདི་ངེད་ཀྱི་གོང་ས་མཆོག་ལ་དམིགས་བསལ་གྱི་གཞས་བཟོ་རྒྱུ་ཡིན། བསྟོད་བསྔགས་བྱེད་རྒྱུ་ཞིག་རེད། འདི་ང་དེ་དཔེ་དགའ་བོ་ཡོད་ར། ཨ་ནི་ཡིན་ནའི་གི་མི་མང་གིས་ད་རྨི་ལམ་རང་རེད། ད་ད་ལྟ་བར་དུ་ང་སི་ཊེཇ་ལ་འགྲོ་བ་བྱེད་ནི་རེད། ཕྱི་ལོགས་ལ་འགྲོ་བ་བྱེད་ནི་རེད། ཨ་ནི་དྲ་རྒྱ་ཐོག་ནས་ལའིབ་སླེབས་པ་ཡིན་ནི་རེད། ཚང་མ་གིས་ད་རྨི་ལམ་རྨི་ལམ་རང་རེད། ད་བརྒྱ་ཆ་80་90་ཚང་མ་རྨི་ལམ་རང་ལ་ད་ང་ལ། རྨི་ལམ་ནང་ལ་བུ་མོ་ཁྱེད་རང་དྲན་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག་ད་ལྟའི་ཆ་ལ་བུ་ཆུང་ལགས་ཀྱིས་འདུག་བྱས་ནས་One World ལབ་ཡ་གི་གླུ་གཞས་ཅིག་འདུག་བྱས་ནས་ད་ལྟའི་ཏོག་དབྱིབས་ཀྱི་ན་ཚའི་གི་དུས་སྐབས་དེ་ལ་ཡ་ཁྱེད་རང་གིས་འདུག་སེ་འདོན་སྤེལ་གནང་འདུག་ཨ་ལ། དེ་ཨ་ནི་ཅིག་One World ལབ་ནས་འདུག་བྱས་ནས་འདོན་སྤེལ་གནང་ཡ་དེ་ཐོག་མར་བསམ་བློ་འདྲ་བོ་དེ་ག་འདྲས་བྱུང་བ་ན། ད་One World, One World side ལ་ངེད་ཀྱི་COVID-19ལ་འབྲི་ཡོད། ད་དེ་དམིགས་བསལ་གྱི་COVID-19ལ་བརྟེན་ནས་བཟོས་ཡིན་མདོག་མདོག་རེད་ར། COVID-19ལ་ཤར་རེད། ད་གཞས་དེ་ངེད་ཀྱིས་ག་འདྲས་འདྲ་ཅིག་བཟོས་ཡོད་ལབ་ན། ང་ཚོ་གི་རྒྱ་གར་ལ་ད་ལོག་ཌའུན་བྱས་སོང་། ད་འདི་ལོག་ཌའུན་འགྲོ་བསྡད་ཡོད་ར། ད་ལོག་ཌའུན་བྱེད་དུས་ཨ་ནི་ང་ཚོ་ད་དུས་ཚོད་སྟོང་པ་ཤུགས་ཆེན་པོ་ཅིག་རག་རེད། འདི་དུས་ང་དྲ་རྒྱ་ལྟ་དུས་མི་འདས་གྲོངས་ཕྱིན་རྒྱུ་དང་། ཨ་ནི་དཀའ་ངལ་ཡོང་རྒྱུ་དང་། སྨན་ཁང་ནང་ད་ཅིག་ཡོད་ར། ནར་སི་དང་དེ་ཚོ་ལ་ན་ཚ་རྒྱུ། ད་ལུང་པ་གང་ས་དཀའ་ངལ་འཕྲད། མི་མང་པོ་ཚེ་སྲོག་ཕྱིན་རྒྱུ་མཐོང་རེད། ཨ་ནི་སོ་སོའི་སེམས་པ་ནང་ནས་ཅིག་དཔེ་ད་ང་ཚོ་ད་དཔེ་ཞེད་སྣང་ཚ་རུ་འདུག་སེམས་ཚོར་བ་བྱས་བྱུང་། ཕ་གི་ལ་དེ་འདྲའི་མི་ཤི་གོ་རེད། ང་ཚོ་དེ་ལ་ད་མ་ནི་ལོ་ཆུང་བ་དེ་ཚོ་ད་ང་དང་ང་འདྲ་བའི་ལོ་ད་དེ་ཚོ་ད་ང་ཚོ་དྲ་རྒྱ་ལ་འཐོམ་བསྡད་གོ་རེད། ཨ་ནི་མ་ནི་དེ་ཚོ་གི་ཞེ་དྲག་ད་དྲན་ཐུབ་གོ་མ་རེད། ད་དྲན་ནས་ཏིས་ཏིས་མ་གཏོགས་དམིགས་བསལ་གྱི་སེམས་པ་གཏིང་ནས་ཞེ་དྲག་ཤུགས་ཆེན་པོ་དྲན་ཐུབ་མི་འདུག་དེ་གོམས་གཤིས་དེ་མེད་དུས། ཨ་ནི་ང་རང་གི་དེ་གོམས་གཤིས་དེ་ཤུགས་ཆེན་པོ་མེད་དུས་ང་རང་ལ་ཚོར་བ་ཅིག་ད་ང་ད་མི་ལུས་ལེན་ཆོག་མི་འདུག་ཅིག་ཡོད་ཨ། ད་སོ་སོ་དཔེ་ཐབས་སྐྱོ་བོ་ཚོར་བ་བྱེད་ཅོ། དཔེ་སྡུག་ཅག་རེད་བཞིན་ཚོར་བ་བྱེད་ཅོ། དེ་དུས་ཉི་མ་གཅིག་ད་འདི་ལ་དམིགས་བསལ་དོ་སྣང་མ་བྱས་ན་ཡག་པོ་མི་འདུག་བསམ་ནས། ཨ་ནི་གི་བི་ཌིའོ་འདི་ཚོ་མཐོང་བྱེད་དུས་ང་ལ་པེན་བྱེད་ད་སེམས་པ་ནང་རོ་ན་ཚ་བཏང་གི་འདུག་ཡོ། ཐེངས་གཅིག་ངས་དགོང་དག་ཏུ་ལྟ་དུས་བི་ཌིའོ་དེ་དཔེ་ན་ཚ་བཏང་སོང་། ཨ་ནི་གདངས་དེ་སྐར་མ་5-6་ནང་བཟོས། དབྱངས་དེ་སྐར་མ་5-6་ནང་བཟོས་ཡོད་ད། དེ་འདྲ་ཞུ་དུས་ཚོད་ལས་མེད། དབྱངས་ལ་ད་དབྱངས་སྐར་མ་5-6་བཟོས་རྒྱུ་དེ་བཟོས་པའི་སྐབས་སུ་སེམས་པ་གཏིང་ནས་ཁོ་རང་ཁོ་རང་ཚོ་རང་གི་ཚོར་བ་བྱས་ནས་འདས་གྲོངས་འགྲོ་རྒྱུ་འདི་ཚང་མ་མིག་ལ་མཐོང་ནས་ངེད་ཀྱི་སེམས་པ་གཏིང་ནས་ད་བཟོས་ཡོད་རོ། གཞས་བཟོས་དུས་ངེད་ཀྱི་རྐང་འཛོམས་དང་པོ་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལ་གཉིས་བཙུགས་ར། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ཡི་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ་གཉིས་བཙུགས་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ལྟ་བར་དུ་མི་འདས་གྲོངས་ཕྱིན་རྒྱུ་ལ་ཁོ་རང་ཚོ་བྱེད་དུས་ཡིན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ཡ་དེ་གང་ཡིན་བཙུགས་ལབ་ན། ང་རང་ཚོ་གོང་ས་མཆོག་གིས་ད་འདི་གསུངས་ན་ཏིས་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་སྐད་འགྲོ་བྱེད་རོགས། ཨ་ནི་འོན་ཏེ་གི་ངེད་ཀྱི་འདི་རྐང་ཚོ་ནས་བཙུགས་རོགས། ཨ་ནི་ཚིག་དེ་ཚོ་ངེད་ཀྱི་ང་རང་གི་ནམ་རྒྱུན་ནས་དགེ་བཤེས་རྒན་ལགས་བརྗོད་རེད། ང་རོགས་པ་བྱེད་རེད་ཟེར་ར་རེད། ཁོ་རང་གི་མིང་ལ་རྒན་བྱམས་པ་མཁས་གྲུབ་ཟེར། བོད་ཡིག་ཚིག་དེ་ཚོ་དཔེ་ཡག་པོ་བྲིས་རེད། ང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་གི་རེད། ཁོ་རང་ལ་ངས་བོད་ཡིག་ཚིག་དེ་བྲིས་རོགས་བྱེད་དང་། ཀོ་རོ་ན་འདི་འདྲ་འདི་འདྲ་འགྲེལ་བཤད་རྒྱག་ཁོ་རང་གིས་ཚིག་ལ་ཕབ་ནས་ང་ལ་སྤྲད་དུས། ཨ་ནི་ད་ག་ནང་བཞིན་གྱི་དབྱིན་ཇི་ཚིག་འདི་ང་རང་གི་ཨ་ཅག་གི་གྲོགས་མོ་ཨ་སྒྲོན་མཛེས་ལབ་ཡོད་རེད། མོ་ད་ལྟ་རྡ་རམ་ས་ལ་ལ་བསྡད་ཡོད་ར། ཨ་ནི་མོ་རང་གིས་ང་ལ་དབྱིན་ཇི་གཞས་ཚིག་ཚང་མ་ཉིན་མཚན་མེད་པར་ད་དཀའ་ལས་བརྒྱབ་ནས་ གཞས་ཚིག་དེ་ཚོ་བཟོ་རུ་རོགས་པ་བྱས་སོང་། ལགས་སེ། ཨ་ནི་སྤྱིར་བཏང་གི་ད་ལྟའི་གཞས་ནང་ལོགས་ལ་ཡང་ཅིག་བུ་ཆུང་ལགས་ཀྱི་ནམ་རྒྱུན་དང་མ་འདྲ་བྱས་ནས་གཞས་དེའི་ནང་ལོགས་ལ་ཡང་ཕྱིའི་རྒྱལ་ཁབ་ཀྱི་གླུ་མ་དེ་འདྲ་འདུག་བྱས་ནས་མཉམ་ལེན་བྱས་གནང་འདུག་བ། དེ་གི་ཡང་དགོས་པ་འདྲ་བོ་ཅིག་དམིགས་ཡུལ་ག་འདྲས་ཅིག་ལ་བརྟེན་ནས་འདུག་བྱས་ཁོ་རང་ཚོས་འདུག་བྱས་མཉམ་དུ་ལ་ཡ་གླུ་གཞས་བླངས་ཡ་བྱུང་བ་ན། ཁོང་ཚོ་བཙུགས་དགོས་ཡ་དེ་རྒྱུ་མཚན་གང་ཡིན་ལབ་ན། གཞས་དེ་ངེད་ཀྱི་སྤྱིར་བཏང་ནས་གཞས་དེ་ནང་ལོགས་ལ་མེ་ཇར་པཱར་ཊི་དེ་ཚང་མ་ཨིང་ལིཤ་ནང་བླུགས་ཡོད། ད་ཨིང་ལིཤ་ཚིག་ནང་། འདི་བླུགས་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། འདི་ཀོ་རོ་ན་ན་ཚ་འདི་ང་རང་ཚོ་བོད་པ་སྤྱི་ཚོགས་གཅིག་པོ་ཅིག་དང་རྒྱ་གར་གཅིག་པོ་ཅིག་ནང་ལ་ཡོད་མ་རེད། འདི་འཛམ་བུ་གླིང་གང་ས་ལ་ཁྱབ་དུས་ད་ང་རང་ཚོ་བོད་པ་བོད་པ་གཅིག་བརླགས་ནས་བཟོས་ན། ད་འདི་བོད་པ་སྤྱི་ཚོགས་ནང་བསྡད་ནས་ཕྱི་ལོགས་འགྲོ་ས་མ་རེད་བསམ་སོང་། འདུག་ཕྱིན་ནས་ངེད་ཀྱི་འབྲུག་པ་ལ་འབྲུག་པ་གི་བུ་མོ་དེ་ཡང་སྐད་བཤད་རོ། ད་ག་རང་བཞིན་གྱི་ནེ་པཱལ་གྱི་ཉི་མ་དབྱངས་ཅན་ཟེར་རོ། འོ་འདི་ཁོ་རང་གཉིས་དང་པོ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། རང་ལྟ་བུ་འདོད་པའི་མི་ཚེ་སྡོད་ཐབས་མེད་པ་སྡུག་བསྔལ་ལོངས་སྤྱོད། ཀོ་རོ་ན་གི་སྡུག་བསྔལ་འདི་ལས་འབྱོར་ཐབས་མེད་པ་རེ་བ་བཟོ་སོང་ནོ། Kuzompo and Tashi Delek to all the people who are watching this video. I'm Miss Chuden. I'm a singer from Bhutan. Well, I would like to thank the Voice of Tibet for giving me an opportunity to speak here. So, to talk about coronavirus, we all know how deadly it is. It has spread around the world in just a snap of time, and it is still spreading. So it's time we stand together, support each other, care for each other, and most importantly, take the medical precautions seriously. And I pray for those who have departed, and I pray for those who are still remaining. Let us not lose hope. Let us pray that this world gets better. Hello everyone, Tashi Delek. This is me, Nima Yangchen Yolmo, and I'm very thankful to have this opportunity to be here and share my words with you. Thank you so much for liking our work and showering us with your love and support. I would like to request every one of you to stay home and stay safe. ཚང་མ་ལོ། ད་ལྟ་དུས་ཚོད་འདི་ཁག་པོ་འདི་ནད་ཡམས་འདི་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་གང་སར་ཛ་དྲག་ཆགས་བསྡད་ཡོད་རེད། འདི་ནད་ཡམས་འདི་ལ་དམིགས་བསལ་གྱི་ལྷོད་ཡངས་མ་བྱས་ནས་དོ་སྣང་ཤུགས་ཆེན་པོ་ཞིག་བྱས་ནས། ཨ་ནི་ཕྱི་ལོགས་ལ་འགྲོ་བ་ཅིག་ནས་ཀྱི་ནང་ལ་སླེབས་ནས་ད་ལག་པ་ཚོ་ཡང་སེ་འཁྲུ་ཡ་འདྲ་བོ་ཅིག་དང་། ཨ་ནི་ག་རེ་ནས་ད་ཚང་མ་ཅིག་སོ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 ་stay safe and stay home ལབ་ཆོག་ད་འོང་དེ་ཨ་ནི་ལུས་རྩལ་གྱི་ཏིས་ཏིས་རྩེ་ཡ་འདྲ་བོ་དང་དེ་ཚོ་ཚང་མ་གལ་ཆེན་པོ་མཐོང་གི་འདུག། The highest number of deaths in a day. ཀོ་རོ་ན་དེ་སླེབས་པ་སོང་ནས་འཛམ་གླིང་ཞི་བདེ་མེད་པ་བཟོས་སོང་། ཀོ་རོ་ན་དེ་སླེབས་པ་སོང་ནས་འཛམ་གླིང་མུན་པ་ཆགས་སོང་། རང་ལྟ་བུ་འདོད་པའི་མི་ཚེ་སྡོད་ཐབས་མེད་པ་སྡུག་བསྔལ་ལོངས་སྤྱོད། ཀོ་རོ་ན་གི་སྡུག་བསྔལ་འདི་ལས་འབྱོར་ཐབས་མེད་པ་རེ་བ་བཟོ་སོང་ནོ། ཀོ་རོ་ན་དེ་སླེབས་པ་སོང་ནས་ང་ཚོ་ཚང་མ་བཙོན་པ་ཆགས་སོང་། ཀོ་རོ་ན་དེ་སླེབས་པ་སོང་ནས་ཚེ་སྲོག་མང་པོ་འཕྲོག་སོང་། We all are same human being. We don't wanna see racism in this world. This is the time to unite. There's only one world and we have one life. Alright, we spend a billions of dollars on the weapons and have enough to wage a war against another country. Kill each other, but not enough medical equipment to manage a pandemic like this. Every day, every minute, every second, people around the world are being murdered silently. Lockdowns are not an option, but necessary. You can see empty street, empty mall, empty school, but hospital full. save others. Let's pray for this crisis to end together.